10། ཁྲི་གཅིག་ཟླ་བ་གཅིག་ལ་ཁྲི་གཅིག་ཚོང་ཕོགས་ཞུ་ཡ་འདི་ང་ཚོའི་པེ་ཤ་སེབ་ཅིན་ཉ་བདེན་པ། ད་པེ་ཤ་བརྩིགས་འདུག་ལེ། པེ་ཤ་བརྩིགས་འདུག་ལེ། ཐོར་ད་བས། ཐོར་ད་ལེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། གྲུབ་པའི་དུས་ཆེ་ན་ལ། ཨ་ནི་དེ་རིང་བརྙན་ཐུང་འདི་སྐོར་ག་རེ་ལབ་ན། དེ་རིང་ང་དེ་ལ་དྷ་རམ་ས་ལ་ལ་ཉིན་མཐའ་མ་ཡིན་ར། ཨ་ཅག་རམ་ལ། ཨ་ནི་ད་ཅི་ཞོགས་པ་ནས་ང་ཚོ་ཤ་བག་ལེབ་བཟོ་བསྡད་ཡིན་ར། ཨ་ནི་ད་ལྟ་ཆུ་ཚོད་2་དང་ཕྱེད་ཀ་ཟེར་བ་ཞེ་ན་ཉིན་གུང་ཁ་ལག་ད་ལྟ་ར་རག་ཟེར་ར། ཨ་ནི་ཨ་ཅག་ལགས་ཤ་བག་ལེབ་བཙོང་ག་རོགས་པ་འགྲོ་ཡ་ཡིན། དེ་རིང་ཉིན་མཐའ་མ་ར། ཨ་ནི་ད་ལྟ་ར་ཉིན་གུང་ཁ་ལག་ཟ་ཡི་ཡོད་དེ། ཉིན་གུང་ཁ་ལག་དེ་འབྲས། ཨ་ནི་དཱལ། ཨ་ཅག་གིས་འབྲས་དཱལ་ཞིམ་པོ་ཅིག་བཟོས་ཤག་ར། ཨ་ནི་ཁོ་རང་གཉིས་ཕར་ལ་དེ་སོ་ཡིན་པེག་བྱས་བསྡད་ཤག་ད་ལྟ་དེ་རྗེས་ལ་མོག་མོག་བཙོང་ག་འགྲོ་ཡ་ར། ཨ་ནི་འབྲས་དཱལ་ཞིམ་པོ་འདུག་ད། ཨ་ནི་དེ་ཁོ་རང་ཕར་ལ་དེ་ཤ་བག་ལེབ་ཀྲག་ཡི་འདུག་ཡ། ཁོ་རང་ལས་ཀ་ཡག་པོ་བྱེད་འདུག་དང་ནི་ལོ་ཆུང་ཆུང་ཡ། ཨ་མ་རོགས་པ་ཡག་པོ་བྱེད་འདུག་ཨ་ནི་མོ་རང་པའི་པས་རོགས་པ་ཡག་པོ་བྱེད་འདུག་ར། ཨོ་ཁེ། ཨ་ནི་ད་ལྟ་ཁ་ལག་ཟ་ཡ་ར། ཨ་ནི་ཁ་ལག་ཟ་ས་ར། ཨ་ནི་ང་ཚོ་ཕར་ཤ་བག་ལེབ་བཙོང་ག་འགྲོ་ཡ་ཡིན། ཨ་ནི་བརྙན་ཐུང་སྤྲོ་ཡོད་ན་ལའིཀ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས་ལ་ར། ཨོ་ཁེ། ཨ་ནི་ཏིང་ཏིང་བྱེད་གོ། ཨོ་ཁེ། ད་དེ་ཤ་བག་ལེབ་བཟོ་ཚར་ཡོད། ཤ་བག་ལེབ་དེ། ཨ་ནི་ད་དེ་རིང་ཉི་མ་མཐའ་མ་ཨ་ཅག་རམ་ལ་ཡ། ནི་རོགས་པ་བྱས་ཡ་འབའ་འདི་བཙོང་ག་འགྲོ་ཡ་ལ། ཁ་སང་གཟའ་སྤེན་པ་ཉི་མ་བཙོང་ཡ་རག་མ་སོང་། ག་ཅི་ལབ་ན་ལས་བྱེད་ཚོ་གུང་སེང་རེད་ད། འདི་ཚོ་བཙོང་ཡ་རག་མ་སོང་། དེ་ཤ་བག་ལེབ་མང་པོ་དཔེ་བཟོས་ཡིན་པ་དེ་རིང་། ཧོཊ་ཀེས་དེ་ཆེན་པོ་ཡོད་རེད་ཡ། མང་པོ་དཔེ་བཟོས་ཡིན། ཞོགས་པ་ཆུ་ཚོད་11་ནས་བཟོ་ཡ་འགོ་བཙུགས་ཡིན་པ། ད་ལྟ་ཚར་སོང་ཡ། ཨོ་ཁེ། ཨ་ནི་ཏིང་གི་ཏིང་གི་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས། ད་དེ་རིང་ཉི་མ་མཐའ་མ་དེ་རེད་ད། ང་བྱས་ཡ། ཨ་ནི་ཨ་ཅག་ལ་རོགས་པ་བྱས། ཤ་བག་ལེབ་བཙོང་ཡ་རོགས་པ་བྱས་ཡ། ཨ་ནི་འདི་ཁྱི་དེ་ཡོད་ར་ད་ལྟ། ཨ་ནི་སློབ་གྲྭ་ཕྲུ་གུ་ཚོ་བྲོས་ཤག་ད། སློབ་གྲྭ་ཕྲུ་གུ་ཚོ་བྲོས་འདུག་འདི་ཡ་ཁྱི་འགྲོ་ཡིན་པ། འདི་ཡ་ཁྱི་ར། ད་འདི་ཡ་ཁྲོམ་བསྟན་རེད། ཨ་ནི་ཧ་ལོ། སློབ་གྲྭ་ཕྲུ་གུ་བྲོས་ཏག་ཏག་ཐུག་འདུག་ར། འདི་ཡ་ཁྱི་མ་ལ་རོགས་པ་བྱེད་པ་ར་སྙིང་རྗེ། ཨོ་ཁེ། ཏིང་གི་ཏིང་གི་ཚོ་མི་མང་པོ་འདུག་ར། ཨོ་ཤ་བག་ལེབ་ཡ་ཉོ་མཁན་མང་པོ་སླེབས་སོང་ར། ལམ་སང་དེ་མགྱོགས་པོ་མགྱོགས་པོ་འགྲོ་ཡ་རེད་ད། ད་ཅི་གང་གང་ཡོད་ར། མགྱོགས་པོ་འགྲོ། དེ་བཙོང་དེ་བཙོང་དང་བཙོང་བཞིན་པ། དེ་མོ་རང་ཡ་སླེབས་པ་དེ་སླེབས་པ་དེ་ཡ་ཚོང་ཡག་པོ་འགྲོ་སོང་ར། ད་ལྟ་དེ་མགྱོགས་པོ་མགྱོགས་པོ་འགྲོ་ཡ་རེད་ཤག་དེ། ཨ་ནི་མགྱོགས་པོ་ཚོང་ཡ་རེད་ཤག་ཨོ་ཁེ། ཏིང་གི་ཏིང་གི་བྱེད་གོ། ཚོང་ཡག་པོ་ཕོག་གི་དེ་ཨ་ཅག་ཚོང་དང་ཨ་མ་དཔེ་ཡག་པོ་ཕོག་འདུག་ཡག་པོ་ཕོག་གི་ད། ལས་བྱེད་མང་པོ་སླེབས་འདུག་ར། སློབ་གྲྭ་ཕ་མ་མང་པོ་སླེབས་འདུག་ཨོ་ཁེ། རྣམ་པ་ལྷན་རྒྱས། ད་འདི་ལ་ཨ་ཅག་ཅིག་ཚོང་ཡག་པོ་འགྲོ་འདུག་ཤག་མང་པོ་དཔེ་ཚོང་འདུག་ཨ་ནི་ད་ལྟ་འདི་ག་སོ་མ་དེ་ལྷག་མི་འདུག་ར། ཨ་ནི་མགྱོགས་པོ་མགྱོགས་པོ་ཟི་ག་ཕེ་ཤི་ལ་ཡ་ར། ཚང་མ་ལ་ཡ་གང་གང་ཁྱི་ལས་ད་མགྱོགས་པོ་དཔེ་སླེབས་པ་དེ་ཡ་ཐབ་ཏུ་རྒྱག་ལི་འདུག་ར། ཨ་ནི་ཚོང་ག་ནས་འདུག་ཚོང་ཡག་པོ། མོ་རང་དགའ་དེ་ཤག་དཀའ་ལས་རྒྱག་རྒྱུ་འབྲས་བུ་མི་ཡོད་ད། དཀའ་ལས་རྒྱག་དགོས་ད་ར། ང་ཚོ་མི་སེར་ན་ཡ་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་ལ་ངོ་ཚ་པོ་མ་རེད་ར། ཨ་ནི་མོ་རང་དཔེ་ཚོང་ཡག་པོ་རྒྱག་དེ་འདུག་ར། ཨ་ནི་དཔེ་ཡག་པོ་རེད། ང་མི་འདི་ནས་མོ་རང་རྒྱབ་སྐྱོར་བྱས་ར། ང་དེ་རིང་ཉི་མ་མཐའ་མ་དེ་རེད་ཡ། ཨ་ནི་ཉི་མ་མཐའ་མ། འདི་ལ་མོ་རང་རོགས་པ་བྱ་སླེབས་ར། འདི། ཨོ་ཁེ། ད་ཚོང་དཔེ་ཡག་པོ་འགྲོ་དུས་ཨ་ནི་འདི། མགྱོགས་པོ་དཔེ་ཚོང་གི་འདུག་ད་ཨ་མ། འདི། ད་ཁ་ཤས་ལ་བཞག་ཨ་ནི་ཁྱེད་རྣམ་པ་ཚོ་ཕེབས་ཤོག་ཉོ་ཡ། དེ་རིང་ང་ཉི་མ་མཐའ་མ་རེད་ཡ། དྷ་རམ་ས་ལ་ལ་མོ་རང་ལ་རོགས་པ་བྱས་ཉི་མ་མཐའ་མ་དེ་རེད། ང་ཚོ་དྷ་རམ་ས་ལ་ལ་མར་མཉམ་དུ་འགྲོ་ཡ་རེད་ཡ། ཁོང་ཚོ་ཕར་ཉི་མ་གཉིས་གསུམ་སྡེ་བ་འགྲོ་ཡ་རེད། ག་ཅི་ལབ་ན། ཧོ་ལི་ཌེ་བཏང་ག་འགྲོ་ཡ་རེད། ད་ནང་ལ་གུང་སེང་འགྲོ་ཡ་རེད་ཡ་ར། དེ་རྗེས་ལ་ཚུར་སླེབས་དུས་ཡང་བཙོང་ཡ་རེད་ར། ཚུར་སླེབས་དུས་བཙོང་ཡ་རེད་ལབ་སོང་ར། ང་ཚོ་མཉམ་དུ་ཕར་འཆམ་འཆམ་འགྲོ་ཡ་རེད། ག་ཅི་ལབ་ན་སྤུ་གུ་དེ་ཚོ་ཕར་འཆམ་འཆམ་འགྲོ་སྙིང་འདོད་འདུག་ལབ་སོང་བིར་ལ་ར། ལབ་ཡིན་པ། ངས་མཉམ་དུ་ཕར་འགྲོ་འགྲོ་ལབ་ཡིན་པ། ཨ་ནི་མོ་རང་གིས་འགྲིག་རེད་ལབ། ཉི་མ་ཁ་ཤས་གུང་སེང་བསྡད་ན་འགྲིག་གོ་ར། ཨ་ནི་མུ་མཐུད་ནས་བཙོང་ག་སླེབས་ར། ཨ་ནི་ཚོང་ཡག་པོ་རྒྱག་ཤོག་ཚོང་ཡག་པོ་རྒྱག་པ་ད་ནི་ཤུགས་རྒྱབ་ལབ་ཡ་ར། མོ་རང་ལ་ནི་དཀའ་ལས་དཔེ་ཡག་པོ་རྒྱག་འདུག་ཨ་ནི་ང་རང་དཀའ་ལས་རྒྱག་ཡ་ལ་དགའ་པོ་ཡོད་ར། ང་རང་གི་ཡ། ཨོ་ཁེ། ནི་ཏིང་གི་ཏིང་གི་བྱེད་གོ་ད། ཚོང་འགྲོ་བཞིན་པ་རེད་ཤག་མོ་རང་གི་ཚོང་ཡ་རན་དཔེ་ཡག་པོ་བྱེད་འདུག་ནི་ལས་བྱེད་དང་བོད་པ་དེ་ལ་ཡོད་རྒྱུ་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཨོ་ཁེ། ཏིང་གི་ཏིང་གི་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས། ད་མོག་མོག་ཤ་བག་ལེབ་མགྱོགས་པོ་ཚོང་ཟེར་ཡ། དེ། རྫོགས་ཚར་ཟེར་ཡ། རྐང་གཉིས་གཅིག་པོ་ལྷག་ད་རྐང་གཉིས་དེ་སུ་ཉོ་ཡོང་ན་ཤོག་ལབ་ཡ་བྱ། རྩེད་མོ་རྩེ་ན་དཔེ་ཡག་པོ་ཚོང་སོང་། ཐུགས་རྗེ་ཆེ་གནང་ལབ་ཡ། ཚང་མ་རྒྱབ་སྐྱོར་བྱེད་པ་ལ། མོ་རང་དེ་པེ་ཤ་རྩི་བསྡད་ཤག་ལོ་པེ་ཤ་རྩི་བསྡད་ཤག་ལ་ཡིན་ཚོང་པ་ཆེན་པོ་པེ་ཤ་རྩི་བསྡད་ཤག་ཨ་ནི་མོ་རང་ཚོང་ཕོ་རང་ནི་དགའ་ཐག་ཆོད་ཡང་པེ་ཤ་རྩི་བསྡད་ཤག་ཨོ་ཁེ། ཨ་ནི་ཁྱེད་རྣམ་པ་ཚོ་དཔེ་ཡག་པོ་རྒྱབ་སྐྱོར་བྱེད་ཀྱི་འདུག་ར། ངའི་ཨ་ཅག་ལ་ཡ་ནི་སེམས་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར་ཚང་མ་ལ་ཡ། ཨ་ནི་ང་སང་ཉིན་འགྲོ་འགྲོ་ཡ་ར། ཨ་ནི་མོ་རང་ཉི་མ་གསུམ་ཙམ་བར་སྡོད་ཡ་རེད་ང་ཚོ་འགྲམ་ལ་ཡ། བིལ་ལ་འགྲོ་ཡ་རེད་ཡ། འདི་ཕྱི་ནས་ཉི་མ་ཁ་ཤས་ཤིག་དེ་ལ་ཡོད་མ་རེད་ར། འདི་རིང་ལ་ནི་ཁ་ལོ། རྗེས་ལ་ཚུར་སླེབས་ར་ནི་མོ་རང་ཡང་མགོ་ནས་རང་ཡང་བསྐྱར་བཙོང་ཡ་རེད་ཡ། ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ད་ལྟ་དཔེ་ཡག་པོ་རྒྱབ་སྐྱོར་བྱེད་ཀྱི་འདུག་ཁྱེད་རྣམ་པ་ཚོ་ཡ། བོད་པ་དང་ནི་ལས་བྱེད་དང་ཡོད་ར་དང་མང་པོ་དཔེ་དང་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་མོ་རང་ལ་ཡ། ཨ་ནི་མོ་རང་སི་མོལ་བི་ཛི་ནེ་སི་དེ་ཡ། གུང་སེང་རིང་ལ་རེད་ལ། ད་དེ་ཟླ་བ་གཅིག་དང་ཉི་མ་20་གུང་སེང་རིང་ལ་མོ་རང་བཙོང་གི་ཡོད་རེད། གཞན་པ་མོ་རང་ཡང་བ་ལ་ཡང་མོ་རང་ལས་ཀ་ཡོད་རེད། གཞུང་གི་ལས་ཀ་ཡོད་ར། འོན་ཏེ་ལས་ཀ་ཌིའུ་ཊི་དེ་ཆེ་བ་ར། ལས་ད་པེ་ཤ་བརྩིགས་འདུག་ལེ། པེ་ཤ་བརྩིགས་འདུག་ལེ། ཁྲོར་ད་བས། ཁྲོར་ད་ལེ། རྩེད་མོ་རྩེ། ཡ་ཡ་སེམས་གཏིང་ནས་ཐུགས་རྗེ་གནང་ལ་ཡིན་སྟོན་གི་སྟོན་གི་བྱེད་གོ། ཨོ་ཁེ། ད་ཡ་ཚོང་ཚར་སོང་ར། ཆུ་ཚོད་1་ལ་ཚོང་ཟེར། ཚོང་ཡའི་མགྱོགས་པོ་རྒྱག་སོང་ར་མོ་ཡ། ཨ་ནི་འདི་ཚང་མ་ང་ཚོ་གཉིས་བཀའ་དྲིན་མ་རེད། ད་འདི་ཚང་མ་འདི་ལ་ཡོད་རྒྱུ་ལས་བྱེད་དང་ཕ་མ་དང་ཨ་ནི་ཁོ་རང་ཚོ་བཀའ་དྲིན་རེད། ཁོ་རང་ཚོ་གིས་ང་ཚོ་བོད་པ་གཅིག་གཅིག་ལ་རྒྱབ་སྐྱོར་བྱེད་འོ་ར། དཔེ་མ་སྲིད་ཡག་པོ་ར། ཐུགས་རྗེ་གནང་ལབ་ཡ་ར། ཨ་ནི་དཔེ་མགྱོགས་པོ་ཚོང་སོང་ཡ། ཆུ་ཚོད་1་གཅིག་པོ་མ་གཏོགས་སྒུག་དགོས་ཁེལ་མ་སོང་ར། ལམ་སང་ཉོས་སོང་ཡ། ཚང་མ་འཚང་ཁ་རྒྱག་ནས་ཉོས་འདུག་ཡ། ཨ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ཡིན་ཁྱེད་རྣམ་པ་ཚོ་ལ་ཡ། འདི་རྒྱབ་སྐྱོར་ཡག་པོ་བྱས་པ་ཡ་ཧང་སང་སེམས་པ་དགའ་སོང་ར། ཨོ་ཁེ། ཨ་ནི་ང་ཚོ་ཡི་ཕར་ནང་ལ་ལོག་འགྲོ་ཡོད་ར། ཚོང་རྒྱག་ས་རེད། ཨ་ནི་ད་ཡ་ཧབ་ཏ་གཅིག་ནང་ལ་ཡ། ད་ང་ཚོ་གཉིས་ཧབ་ཏ་གཅིག་ནང་ལ་པེ་ཤ་ག་ཚོད་བསགས་ཡོད་མེད་དེ་འོང་དེ་ཁྱེད་རྣམ་པ་ཚོ་ལ་སྟོན་གྱི་འགྲོ་སོང་ར། དཀའ་ལས་རྒྱག་རྒྱུ་ཧབ་ཏ་གཅིག་ང་ཚོ་གཉིས་དཀའ་ལས་རྒྱག་ཡོད་ར། དེ་པེ་ཤ་དེ་དེ་རིང་ཁྱེད་རྣམ་པ་ཚོ་ལ་ག་ཚོད་རག་འདུག་ལབ་ནས་སྟོན་ཡ་ར། རེད་མ་རེད་པད་མ་ལགས། ཨ་ནི་ཧབ་ཏ་གཅིག་ནང་ལོགས་ལ། བདུན་ཕྲག་གཅིག་ལ་ག་ཚོད་རག་ བདུན་ཕྲག་གཅིག་ལ་ཁེ་བཟང་ག་ཚོད་རག་འདུག་དེ་རིང་སྟོན་ཡ་ར་ཁྱེད་རྣམ་པ་ཚོ། ཚང་མ་ཁྱེད་རྣམ་པ་ཚོ་བཀའ་དྲིན་རེད། རྒྱབ་སྐྱོར་ལས་བྱེད་དེ་ཚོ་ཡ། ཚོང་མོ་རང་གི་ཚོང་ཆུང་ཆུང་དེ་ལ་རྒྱབ་སྐྱོར་བྱས་ནི་ཉོ་རོགས་བྱས་པས། མོ་རང་གི་སྤུ་གུ་དེ་ཚོ་ལ་དགུན་ཁ་དུག་ལོག་ཉོ་ཡ། ཨ་ནི་པེ་ཤ་སྐར་གྲངས་བྱས་ནས་ཉར་གྱི་ཡོད་ར། ཨ་ནི་ཁྱེད་རྣམ་པ་ཚོ་བཀའ་དྲིན་རེད། ཨ་ནི་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨོ་ཁེ། ད་ང་ཚོ་གཉིས་ནང་ལ་ཚུར་སླེབས་ཚར་ཡ་ར། ཨ་ནི་ད་ཧབ་ཏ་གཅིག་རིང་ལ་ང་ཚོ་གཉིས་ད་ཞོགས་པ་ཨ་ལུ་པུ་རི་བཙོང་རེད། ཨ་ནི་ཉིན་གུང་རྗེས་ལ་ཆུ་ཚོད་3་པ་ལ་ཤ་བག་ལེབ་བཙོང་ཡིན། འདི་སྔོན་ལ་ཅི་ཀེན་ཧྥ་རའི་མོག་མོག་བཙོང་ཡིན་ར། རེད། ཨ་ནི་ཚོང་ཧང་སང་ཡག་པོ་ཕོག་འདུག་ར་མོ་རང་ཡ། འདི་དེ་རིང་ཧབ་ཏ་གཅིག་ནང་ལ་ག་ཚོད་ཕོག་ཡོད་མེད་དེ་ནི་མོ་རང་ལ་ངས་ཉར་ནས་བཞག་ཡིན་པ། ཚང་མ་མོ་རང་ང་པེ་ཤ་ཚུར་འདུག་ཨ་ནི་ངས་རུག་རུག་བྱས་ནས་ཉར་ནས་བཞག་ཡིན་ར། འདི་ཕོག་སོང་དེ་མོ་རང་ལ་ཕར་སྤྲད་ར། ག་ཚོད་ཕོག་ད་རྩིས་རྒྱག་ད། རྩིས་རྒྱག་ད་དེ། ཉར་བསྡད་རེད་ཡ། པེག་བྱས་ནས་སྒམ་ནང་བླུགས་བཞག་བཞག་རེད་ཡ། དེ་ལ་ལོ་གསར་སླེབས་རོགས་བྱེད་ར་ནི་སྤུ་གུ་དེ་ཚོ་ལ་དུག་ལོག་ཉོ་ཡ་རེད་ཡ། 10། ཁྲི་གཅིག་ཧབ་ཏ་གཅིག་ལ་ཁྲི་གཅིག་ཚོང་ཕོག་ཤག་ཡ། འདི་ང་ཚོའི་པེ་ཤ་སེབ་བྱས་ནས་ཉར་བསྡད་པ་འདི་ཚོ། སེབ་བྱས་ཉར་ན་ཧབ་ཏ་གཅིག་ལ་ཁྲི་གཅིག་ཚོང་ཕོག་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ང་ཚོ་གཉིས་དཀའ་ལས་རྒྱག་ཡིན་ད། མོ་རང་དཀའ་ལས་ཡས་བྱས་ན་ཚོགས་རྒྱག་སོང་ར་སྙིང་རྗེ། ཞོགས་པ་སྔ་པོ་ཡར་ལངས་པུ་རི་དང་། ཨ་ལུ་བཙོང་། ཨ་ནི་ཡར་མར་སྐད་རྒྱག་ནས་མང་པོ་དཔེ་འགྲོ་གི་འདུག་ཡ། ཨ་ནི་ཚོང་ཡས་དཔེ་མགྱོགས་པོ་དཔེ་ཚོང་གི་འདུག་ཨ་ནི་བོད་པ་དེ་ཚོ་གིས་དཔེ་ཡག་པོ་ཉོ་རོགས་བྱེད་འདུག་ཡ། ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་ར། ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་མོ་རང་ག་རེ་ཆུ་ཚོད་3་པ་ལ་ཡང་ཕར་ལ་ལམ་ཁ་ལ་ཤ་བག་ལེབ་བྱས་ར། ཨ་ནི་ག་རེ་ཅི་ཀེན་ཧྥ་རའི་མོག་མོག་ར། ཅི་ཀེན་ཧྥ་རའི་མོག་མོག་བཙོང་དཀའ་ལས་དཔེ་འདུག་ཡ། ད་ཆར་པ་བྱས་ན་ཚོ་ཆར་པ་འགྲོ་རྒྱག་ས་འདི་ངེད་ལ་ར། གྲང་མོ་གྲང་མོ་ག་ལ་བཙོང་ན། ཡིན་ན་ཡང་ལས་བྱེད་དེ་ཚོ་གིས་དཔེ་ཡག་པོ་ཉོ་འདུག་ར། ལས་བྱེད་དང་སློབ་གྲྭ་གི་པཱ་ལགས་ཨ་མ་ལགས་ཡོད་ར། སློབ་གྲྭ་སྤུ་གུ་དེ་ལ་སྐྱེལ་ཡ་ལི་དང་དེ་ཚོ་གི་པཱ་ལགས་ཨ་མ་ལགས་དང་ཚང་མ་ཉོ་འདུག་ར། མོ་རང་མགོ་དང་མོ་རང་ངོ་ཤེས་འདི་དང་དེ་རྩེད་མོ་རྩེ་གི་རྩེ་གི་ཉོ་འགྲོ་འདུག་ཚང་མ་ཡ། ནི་དཔེ་དགའ་སོང་ཡ། ང་རང་འགྲོ་ཡིན་ན་དཔེ་སེམས་པ་དགའ། ག་ཅི་ལབ་ན་བོད་པ་གཅིག་གཅིག་བར་ལ་སི་མོལ་བི་ཛི་ནེ་སི་ཚོ་ལ་རྒྱབ་སྐྱོར་བྱེད་དང་ལམ་སང་ཡ། བོད་པ་རེད་བསམ་ནས་ཉོ་ཡ་བྱེད་ཡ་དཔེ་སེམས་པ་དགའ་སོང་ཡ། ང་དངོས་གནས་ལ་ཡ་དྷ་རམ་ས་ལ་མི་དེ་ཚོ་དངོས་གནས་དཔེ་ཡག་པོ་མོ་རང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དྷ་རམ་ས་ལ་གངས་སྐྱིད་དང་དྷ་རམ་ས་ལ་ཡ། ཨ་ནི་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར་ཚང་མ་ལ་ཡ་ར། ཨ་ནི་ཁྱེད་རང་གཅིག་ལབ་ཡ་ཡ། ང་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡ། ཐུགས་རྗེ་ཆེ་གནང་ལབ་ཡ། མུ་མཐུད་ནས་ཉོ་ག་སླེབས་རོགས་བྱེད་ལབ་ཡ་ར། མུ་མཐུད་ནས་ཉོ་ག་སླེབས་རོགས་བྱེད། ཤ་བག་ལེབ། འདི་ཟླ་བ་མ་རྫོགས་ད་གི་བཙོང་བཙོང་པ་དེ་ཡིན་པ། ད་ལྟ་ད་ཉི་མ་ཁ་ཤས་སུ་ང་ཚོ་བིལ་ལ་ཕར་འགྲོ་ཡ་ར། ང་ཚོ་ནང་མི་མཉམ་དུ་ར། འགྲོ་ཉི་མ་བདུན་ཕར་བསྡད་ནས་ཕ་ནང་ལ་རོགས་པ་འདྲ་བོ་བྱས་ནས་ང་ཚོ་རང་ཚོ་ཡོང་ང་ཡིན་པ། ཕར་འགྲོ་ཡ་རེད་ཡ། སྤུ་གུ་དེ་ཚོ་དེ་འཆམ་ཁ་འགྲོ་པ་ལ་དེ་ན་སྐྱིད་པོ་དེ་ལ་ཡི་ད། ཕར་འགྲོ། ང་ཚོ་ཡ་དེས་ཡང་སི་མོལ་བི་ཛི་ནེ་སི་ཅིག་བྱས་ཡིན་པ། ང་ཚོ་མོ་རང་ལ་འདི་ངས་རྗེས་ལ་ལབ་དགོས་ཡ་ད་འདྲ་ཡ་མ་རེད་ར། རྗེས་ལ་ལབ་ང་ཚོ། ཨ་ནི་ཚུར་སླེབས་ར། ཨ་ནི་མོ་རང་གི་ཚོང་འདི་རང་ཅག་རྒྱག་རེད། ཟླ་བ་གཅིག་རིང་ལ་ཡ། ཚང་མ་གིས་མུ་མཐུད་ནས་རྒྱབ་སྐྱོར་བྱེད་ཤག་རོགས་བྱེད། ཨ་ནི་མོ་རང་གིས་ཧབ་ཏ་གཅིག་དཀའ་ལས་རྒྱག་བཞིན་པའི་ཤ་དེ་ནི་མང་པོ་དཔེ་ཚོང་ར་ཞིག་ར་ཁེ་བཟང་ཡག་པོ་རག་ཤག་ཨ་ནི་མོ་རང་འདི་ཡ་ཀ་ཏྲ་བྱས་ནས་ཉར། རྗེས་མ་ལོ་གསར་སྐབས་ལ་ནི་བུ་དེ་ཚོར་དུག་ལོག་ཉོ་ཡ་ར། དུག་ལོག་ཉོ་ཡ། འདི་བྱས་ནས་སེབ་བྱས་ནས་ཉར་ར་རེད། ད་ལྟ་བུ་བི་ཧ་གོ་མ་རེད་དེ། བུ་དེ་ཚོ་ཧ་གོ་མ། བུ་དེ་ཚོ་ཧ་གོ་ནས་ཡང་ངན་པ་ཉོ་རོགས་བྱེད་ལེ་ར། པེ་ཤ་ལམ་སང་ཐུབ་རུ་ད་དེང་སང་པེ་ཤ་ཤུགས་ཆེན་པོ་མི་འདུག་ར། འདི་བྱས་ནས། ཨོ་ཁེ། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་ལའིཀ་ཤེར་སབ་སི་ཀ་རབ་བྱེད་རོགས་བྱེད། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། བའི། ཚེ་རིང་ཚང་མ་སྐྱག་པོ་བྱེད།